ཨ་ནི་ཚང་མ་གྲ་སྒྲིག་ཡིན་པ། ད་ངས་ཀློག་གི་ཡིན་ད། ཁྱོད་ཚོ་ངའི་རྗེས་ལ་ཀློག་ཨ། ལགས་ལགས། Bye bye. རྒན་ལགས། སྐད་ཆ་ཨོ་ལགས་ད། ཁ་སང་ང་ག་ར་འཛིན་གྲྭ་གཞན་པ་འགྲོ་ཡ་ཡིན་ལབ་ར། ཨ་ནི་ལན་རག་སོང་བས། ངས་འགན་འཛིན་ལ་ལབ་བཞག་ཡོད། ཨ་ནི་འགན་འཛིན་གྱིས་ཕར་ཚུར་བཏང་ན་མ་གཏོགས་ངས་ཀྱིས་བཏང་ཐུབ་ཀྱི་མ་རེད། ཨ་ལས། དེ་ནས་ང་ད་ལྟ་འདི་འཛིན་གྲྭ་གཉིས་པ་མཉམ་དུ་ཆོག་གི་རེད། ཁྱོད་རང་བསྡད་ན་འཛུལ་ཆོག་གི་རེད། རེད་རེད། ད་ལྟ་ཨ་ནི་འགན་འཛིན་གྱིས་ཕ་གིར་སྐད་ཆ་དྲིས་ཅིག་ཨ་ནི་ཁྱོད་རང་དང་པོ་རྒན་རྒྱལ་བ་བཟང་པོ་དེ་ལ་ཡར་བཅུག་སོང་ཨ། ངས་ལབ་བཞག་ཡོད་ཕ་གི་ལ། ཡང་ཕ་གི་ཨ་ནི་འཛིན་གྲྭ་གསུམ་པ་རྒན་གྱིས་ཁོང་ཚོ་གི་ཕ་གི་ལ་སྤུ་གུ་མང་ཉུང་ལྟ། ཨ་ནི་ཡང་འཛིན་གྲྭ་གསུམ་པ་རྒན་གྱིས་འགྲིག་གི་རེད་ལབ་ངོས་ལེན་བྱེད་དགོས་རེད་བ། ཨ་ནི་ངས་ལབ་བཞག་ཡོད་ད། ལགས་སོ། ཨ་ནི་ངས་དང་པོ་ངས་ཀློག་གི་ཡིན་ད། ཨོ་ཡ། ཨོ། སྐད་ཆ་དྲིས་ཡོད་པས། མེད། ཨོ་ཡ། ཨ་ནི་ཨང་ཀི། ཨང་ཀི། གྲངས་ཡིག་གྲངས་ཡིག་གྲངས་ཡིག་ 11། 11། 21། 21། 31། 31། 41། 41། 51། 51། 61། 61། 71། 71། 71། 71། 81། 81། 91། 91། 101། 101། ཨ་ནི་101་གི་རྗེས་ལ་ག་རེ་སླེབས་ཀྱི་རེད། ཁྱོད་ཚོ་ཧ་གོ་ཡོད་པས། 111། མ་རེད། གཅིག་གི་རྗེས་ལ་ག་རེ་རེད། 102། 102། 102། ཨ་ནི་ག་རེ་སླེབས་ཀྱི་རེད། 103། 103། དེ་ནི་104། 105། 106། ཨོ་ཡ། ད་འདི་རེད་ད། ཨ་ནི་གྲངས་ཡིག་ཨང་ཀི་དང་གྲངས་ཡིག་ཁྱོད་ཚོ་ཁ་ཁ་བྱེད་སྟངས་ཧ་གོ་བ་བྱེད་ཨ། ཨ་ནི་དེ་རིང་ནི་གཞན་པ་ག་རེ་ཡོད་རེད་ལབ་པ་ཡིན་ན། དེ་རིང་ང་ཚོ་འདི་སྦྱང་ཡ་རེད་ད། ཨ་ནི་གཟའ་འཁོར་བདུན། གཟའ་འཁོར་བདུན། ནི་གཟའ་འཁོར་བདུན་ལ་ནི་གཟའ་རེ་རེ་ལ་མིང་རེ་རེ་ཡོད་རེད་བ། གཟའ་བདུན་ལ། ཨོ་འདི་མིང་དེ་ཚོ་ལ་གཟའ་འཁོར་བདུན། གཟའ་ཉི་མ། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་ཨ་ནི་སུ་ལོ། བསྟན་འཛིན་སྒྲོན་གསལ་ཡིན་ད་དང་པོ། བསྟན་འཛིན་སྒྲོན་གསལ་ཀློག་ཡིན་པས། ངས་ཀློག་དགོས་ས་རེད། ཁྱོད་ཀློག་ཐུབ་ས་རེད། ང་ཀློག་ཐུབ་ས་རེད། ཡ་ཡ་ཀློག་ཨ། གཟའ་འཁོར་བདུན། འདི་ནི་ཀློག་ད་འདི་ནི། འདི་ནི་ཀློག་ད་འདི་ནི། གཟའ་ཉི་མ། གཟའ་ཟླ་བ། གཟའ་མིག་དམར། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། གཟའ་ལྷག་པ། ཨ་ནི། གཟའ་ཕུར་བུ། གཟའ་ཕུར་བུ། གཟའ་པ་སངས། གཟའ་པ་སངས། གཟའ་སྤེན་པ། ཨོ་ཡ། དེ་ནས་དེ་རྗེས་ལ་བསྟན་འཛིན་ཟླ་དཀར་ཡིན་ད། བསྟན་འཛིན་ཟླ་དཀར། རྒན་གྱིས་ད་ཀ་ཁའི་ག་བཞག་འདུག་གཟའ་ཉི་མ། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། ཨ་ནི་བསྟན་འཛིན་ལྷ་སྒྲོན། གཟའ་ཉི་མ། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། ཨ་ནི་བསྟན་འཛིན་སྟོབས་ལྡན། གཟའ་ཉི་མ། གཟའ་ཟླ་བ། གཟའ་ཉི་མ། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། ཡ་ཡ། ཨ་ནི་སུ་ལྷག་སོང་ད། ཀློག་མཁན། ང་། བསྟན་འཛིན་སྐལ་ལྡན་ཡིན་ད། གཟའ་ཉི་མ། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། བསྟན་འཛིན་ཚེ་དཔག་འདུག་གས། ཚེ་དཔག་འདུག་ཚེ་དཔག་བསྟན་འཛིན་ཚེ་དཔག་ཀློག་ཡ་ཡིན་ད། གཟའ་ཉི་མ། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། ཨོ་ཡ། ཨ་ནི་བསྟན་འཛིན་ནོར་བཟང་། གཟའ་ཉི་མ། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། ཨོ་ཡ། ཨ་ནི་སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་ཡིན་ད། སྒྲོལ་མ་སྐྱབས་འདུག་གས། སྒྲོལ་མ་སྐྱབས་འགྲོ་ཚར་སོང་། ཡ་ཡ། ཨ་ནི་ད་འདི་ངས་ཀློག་གི་མིན་ད། ཁྱོད་ཚོ་ཀློག་ཤེས་ཀྱི་འདུག་ཨ་ཚང་མ། ཁྱོད་ཚོ་གཟའ་འཁོར་བདུན་ག་རེ་རེད་ལབ་ནས་རྗེས་མ་དྲི་བ་དྲིས་པ་ཡིན་ན་ཨ་ནི་ག་རེ་ལབ་ཡ་རེད། ཨ་ནི་འདིའི་བདུན་གྱི་མིང་དེ་ལབ་ཡ་རེད་ད། རྒན་ལགས། ཨོ། ཡ་ག་ལ་ཡ་ག་ལ་གཟའ་ཉི་མ་དེ་ལ་ཅི་ཡ་དེ་ལ་གཟའ་ཅི་འདུག་ཡ་དེ་ལ་ཡ་ག་ལ་གཟའ་ཅི་འདུག་ག་བ་ལ་བྲིས་ཤག་གཟའ། གཟའ་ཉི་མ་གང་འགྲོ་འདུག་གཟའ་ཉི་མ་འོ་ར་ར། གཟའ་ཉི་མ་དགོང་ཚོགས། གཟའ་ཉི་མ་སྒང་ལ་གཟའ་ལ་རེད། གཟའ། འདི་ཚང་མ་གཟའ་རེད། འདི་ཅི་ནི་གཟའ་བྲིས་རེད། འདི་ཚང་མ་ག་རེ་རེད། སྐར་མ་རེད། སྐར་མའི་མིང་། གཟའ་གཟའ་རེད། འདི་ཚང་མ་གཟའ་རེད། མ་གཏོགས་རྒན་ལགས་ཁྱོད་རང་གཟའ་ཉི་མ་གཅིག་དང་ཨ་ནི་འོག་ལ་བསྡད་གི་རོ། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། གཟའ་ཉི་མ་འདི་འདྲ་རོ། རེད། གཟའ་ཉི་མ་མཐའ་མ་རེད། རྒན་ལགས། གཟའ་ཉི་མ། ཡིག་གཅིག་ལ་གཟའ་འཁོར་བདུན་ཡོང་གི་རེད་པས། ཡོང་གི་རེད། བློ་ལ་སིམ་གི་རེད་ད། བློ་ལ་ཡོད་དེ་ཚེ་ག་འདི། མིག་མ་ལྟ་ནས་ལབ་ཡ་ཡོད། ཅིས་མེད། ད་མིག་མ་ལྟ་ནས་ལབ་ཡ་ཡོད་རྒྱུ་བཟོ་བར་ད། ཨ་ནི་གཟའ་ནང་ནས་གཟའ་དང་པོ་ག་རེ་རེད། གཟའ་ཟླ་བ། གཟའ་ཟླ་བ། གཟའ་ཟླ་བ་ནས་འགོ་བཙུགས་ད། དེ་བང་རིམ་འཁྲུག་འདུག་ཨ། ཡ། ཨ་ནི་གཟའ་དང་པོ་དེ་ག་རེ་རེད། གཟའ་ཟླ་བ། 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 ཨ་ནི་གཉིས་པ་གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། ཨ་ནི་གཟའ་ཐ་མ་དེ་ག་རེ་རེད། གཟའ་ཉི་མ། ཡ་ཡ། ཨ་ནི་ཁྱོད་ཚོ་དེ་ལ་སྐད་ཆ་དྲི་ཡ་མེད་པ། ད་འདི་རྗེས་ལ་ང་ཚོ་ནི་ཟླ་བ་12ཀྱི་མིང་སྦྱང་ཡ་ཡིན་ད། ཟླ་བ་12། རྒན་ལགས། འདི་འཁྲུག་ཡོད་མ་རེད་དེ། གཟའ་ཉི་མ་དེ་རེད། སྤྱི་ཚོགས་ཉི་མ་དེ་རེད། ཨ་ནི་དྲི་བ་ཟླ་བ་དེ་རེད། ཨ་ནི། ཡ་ཡ། བསྟན་འཛིན་སྒྲོན་གསལ་འདི་ཧ་གོ་སོང་། ཡ་ཡ། གཟའ་ཟླ་བ་དང་པོ་རེད་ད། གཟའ་ཟླ་བ་དང་པོ། རྣམ་རྒྱལ་ཚེ་སྒྲུབ་བཀྲ་ཤིས་བདེ་ལེགས། རྣམ་རྒྱལ་ཚེ་སྒྲུབ་རེད། སུ་རེད། རྒན་ལགས། སྒྲོལ་མ་སྐྱབས་ཡོང་། ཡ་ཡ། ཁྱད་མ་རེད། ཨ་ནི་དེའི་རྗེས་ལ་ང་ཚོ་ག་རེ་སྦྱང་ཡ་ཡིན་ལབ་ན། ཟླ་བ་12ཀྱི་མིང་སྦྱང་ཡ་ཡིན་ད། ཟླ་བ་12ཀྱི་མིང་། ཟླ་བ་12་ཀྱི་མིང་ཁྱོད་ཚོ་སྦྱང་ཡ་ལས་སླ་བོ་རེད། ཨ་ནི་ཟླ་བ་ལབ་དེ་རྗེས་ལ་ནི་ང་ཚོ་གྲངས་ཀ་དེ་ཁ་སང་གྲངས་ཀ་རྩི་སྟངས་དེ་སྦྱངས་ཡིན་པ། ཟླ་བ་དང་པོ། ཟླ་བ་གཉིས་པ། ཟླ་བ་གསུམ་པ་ལབ་ནས་ལབ་ཡ་རེད་ད། ཨ་ནི་བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ་འདི་ཀློག་ཡ་ཡིན་ད་ཁྱོད་རང་གིས། ལགས་སོ། ཟླ་བ་12། ཟླ་བ་དང་པོ། ཟླ་བ་གཉིས་པ། ཟླ་བ་གསུམ་པ། ཟླ་བ་བཞི་པ། ཟླ་བ་ལྔ་པ། ཟླ་བ་དྲུག་པ། རྒན་ལགས། ཟླ་བདུན། ཨ་ནི་ཁྱོད་རང་ཟླ་ཨ་ནི་བདུན་པ་རྩ་ལ་དེ་བ་དེ་ཚོ་མི་འདུག་ཟླ་བདུན་པ་ཞིག་བྲིས་བཞག་འདུག་ཨོ། དེ་ལ་བར་ཆད་འདུག་ཨ། ཟླ་བ་བདུན་པ། ཟླ་བ་བདུན་པ། ཟླ་བ་བརྒྱད་པ། ཟླ་བ་དགུ་པ། ཟླ་བ་10་པ། ཟླ་བ་11། ཟླ་བ་12། དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་ཟླ་དཀར་ཡིན་ད། བསྟན་འཛིན་ཟླ་དཀར། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་ཟླ་དཀར་ཡོད། གྲ་སྒྲིག་ཡོད་པས་ཀློག་ཡ། ཨོ་ཡ། གཟའ་ལྷག་དང་པོ་འདི་ག་རེ་རེད། ཟླ་བ། ཟླ་བ་12། ཨོ་ཡ། ཟླ་བ་དང་པོ། གཟའ་ཟླ་བ་གཉིས་པ། ནི། ཟླ་བ་གསུམ་པ། ཟླ་བ་བཞི་པ། ཟླ་བ་ལྔ་པ། ཟླ་བ་དྲུག་པ། ཟླ་བ་ལྔ་པ། ཟླ་བ། ཟླ་བ། འདི་ལ། བདུན་པ། ཟླ་བ་བརྒྱད་པ། ཟླ་བ་དགུ་པ། ཟླ་བ་10་པ། ཟླ་བ་11། ཟླ་བ་12། ཨོ་ཡ། འགྲིག་སོང་། ནི་བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན། ཟླ་བ་12། ཟླ་བ་དང་པོ། ཟླ་བ་གཉིས་པ། ཟླ་བ་གསུམ་པ། ཟླ་བ་བཞི་པ། ཟླ་བ་ལྔ་པ། ཟླ་བ་དྲུག་པ། ཟླ་བདུན་པ། ཟླ་བ་བརྒྱད་པ། ཟླ་བ་དགུ་པ། ཟླ་བ་10་པ། ཟླ་བ་11། ཟླ་བ་12། ཨོ་ཡ། དཔེ་ཡག་པོ་ཀློག་སོང་། ནི་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། ཟླ་བ་དང་པོ། ཟླ་བ་གཉིས་པ། ཟླ་བ་གསུམ་པ། ཟླ་བ་བཞི་པ། ཟླ་བ་ལྔ་པ། ཟླ་བ་དྲུག་པ། ཟླ་བ་བདུན་པ། ཟླ་བ་བརྒྱད་པ། ཟླ་བ་དགུ་པ། ཟླ་བ་10་པ། ཟླ་བ་11། ཟླ་བ་12། ནི་བསྟན་འཛིན་ཚེ་དཔག་ཡིན་ད། བསྟན་འཛིན་ཚེ་དཔག་ཟླ་བ་དང་པོ། ཟླ་བ་གཉིས་པ། ཟླ་བ་གསུམ་པ། ཟླ་བ་བཞི་པ། ཟླ་བ་ལྔ་པ། ཟླ་བ་དྲུག་པ། ཟླ་བ་བདུན་པ། ཟླ་བ་བརྒྱད་པ། ཟླ་བ་དགུ་པ། ཟླ་བ་10་པ། ཟླ་བ་11། ཟླ་བ་12། ཡ། ནི་སྒྲོལ་མ་སྐྱབས་ཡོད་པས། སྒྲོལ་མ་སྐྱབས། ཡོད། སྒྲོལ་མ་སྐྱབས་ཀློག་ཡ་ཡིན་ད་འདི། ཟླ་བ་12། ཨང་། ཟླ་བ་དང་པོ། ཟླ་བ་དང་པོ། གཉིས་པ། ཟླ་བ་གཉིས་པ། གསུམ་པ། ཟླ་བ་གསུམ་པ། བཞི་བ། ཟླ་བ་བཞི་པ། ལྔ་པ། ཟླ་བ་ལྔ་པ། དྲུག་པ། ཟླ་བ་དྲུག་པ། ཟླ་བ་བདུན་པ། ཟླ་བ་བདུན་པ། ཟླ་བདུན་པ། བརྒྱད་པ། ཟླ་བ་བརྒྱད་པ། དགུ་པ། ཟླ་བ་དགུ་པ། 10་པ། ཟླ་བ་10་པ། 11། ཟླ་བ་11། 12། ཟླ་བ་12། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི། སུ་ལྷག་སོང་། ཀློག་ཡ་སུ་ལྷག་སོང་། ཚང་མ་ཀློག་ཚར། ཨ་ལས་བསྟན་འཛིན་སྐལ་ལྡན་ཡིན་ད། ཟླ་བ་དང་པོ། ཟླ་བ་གཉིས་པ། ཟླ་བ་གསུམ་པ། ཟླ་བ་བཞི་པ། ཟླ་བ་ལྔ་པ། ཟླ་བ་དྲུག་པ། ཟླ་བ་བདུན་པ། ཟླ་བ་བརྒྱད་པ། ཟླ་བ་དགུ་པ། ཟླ་བ་10་པ། ཟླ་བ་11། ཟླ་བ་12། དཔེ་མགྱོགས་པོ་ཀློག་སོང་ད་བསྟན་འཛིན་སྐལ་ལྡན་གྱིས། ཨ་ནི་བསྟན་འཛིན་ནོར་བཟང་ཡིན་ད། བསྟན་འཛིན་ནོར་བཟང་། ཟླ་བ་12། 12། ཟླ་བ་དང་པོ། ཟླ་བ་གཉིས་པ། ཟླ་བ་གསུམ་པ། ཟླ་བ་བཞི་པ། ཟླ་བ་ལྔ་པ། ཟླ་བ་དྲུག་པ། ཟླ་བ་བདུན་པ། ཟླ་བ་བརྒྱད་པ། ཟླ་བ་དགུ་པ། ཟླ་བ་10་པ། ཟླ་བ་11། ཟླ་བ་12། དེ་ནས་བསྟན་འཛིན་ཚེ་དཔག་ཡིན་ད། བསྟན་འཛིན་ཚེ་དཔག། བསྟན་འཛིན་ཚེ་དཔག་ཀློག་ཡོད་མ་ར། ཀློག་ཡིན། ཀློག་ཡིན་པས། ཨ་ནི་ཚང་མ་ཀློག་ཚར་སོང་ངས་ད་ལྟ། སུ་ལྷག་སོང་། ཨ་ནི་ཚང་མ་ཀློག་ཚར་འདུག་ཨ་ནི། ཟླ་བ་12་ལབ་ན་ཧ་གོ་རེད་བ། ཁྱོད་ཚོ་གིས་ལོ་གཅིག་ལ་ཟླ་བ་ག་ཚོད་ཡོད་རེད། 12། ཟླ་བ་12། 12། ཡ། ད་ལྟ་ཟླ་བ་ག་ཚོད་རེད། སྤྱི་ཟླ། ཟླ་བ་དྲུག་པ། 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 ད་ལྟ་ཟླ་བ་དྲུག་པ་རེད་བ། ཨ་ནི་ཟླ་བ་ག་ཚོད། སྤྱི་ཟླ་ག་ཚོད་ལ་ཟླ་བ། ང་ཚོ་ད་ལྟ་འདི་སྤྱི་ཟླ་ལབ་ཀྱི་རེད་བ། སྤྱི་ཟླ་བོད་པའི་གི་ཟླ་བ་འདི་མ་རེད་ད། ད་ནམ་རྒྱུན་ང་ཚོ་གི་སྤྱི་ཡོངས་ཀྱི་ཟླ་བ་འདི་ལ་བརྩི་གི་ཡོད་རེད་བ། ཨ་ནི་ད་ལྟ་ཟླ་བ་ག་ཚོད་རེད། ཟླ་བ་དྲུག་པ། ཡ་ཡ། དེ་ནས་ཨ་ནི་འདི་རྗེས་ལ་ང་ཚོ་སྒྲུང་ཀློག་ཡ་ཡིན་ད། ཡ་ནི། འདི་སྒྲུང་འདི་ཀློག་ཡོད་རེད་ད་ཀློག་ཡོད་མ་རེད། ཁྱོད་ཚོ་འཛིན་གྲྭ་ལ། ཀློག་ཡོད་མ་རེད། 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 ཨ་ལས་ན་འདི་སྒྲུང་འདི་ཀློག་ཡ་ཡིན་ད། ཡ་ནི། དང་པོ་ངས་ཀློག་ཡིན་ད། དང་པོ་ངས་དེབ་བར་དུ་ཀློག་ཡིན་ད། ཨ་ནི་ཁྱོད་ཚོ་ཀློག་ཡ་ཡིན་ད། ཡ་ཡ། སྒྲུང་འདི་མིང་ལ་ག་རེ་རེད་ལབ་ན། ཨ་ནི་སྟོབས་ལྡན་གྱིས་གནམ་ས་སྒོ་ཕྱེ་བ། ཨ་ནི་སྟོབས་ལྡན་ལབ་ནི། སྟོབས་ལྡན་ལབ་ནི་འདི་ལ་སྒྲུང་གི་ནང་ལོགས་ལ་ག་རེ་རེད། ཨ་ནི་སྤུ་གུ་གཅིག་གི་མིང་རེད་ད། སྟོབས་ལྡན་ལབ་དུས་སྤུ་གུ་གཅིག་གི་མིང་། ཨ་ནི་སྤྱིར་བཏང་སྟོབས་ལྡན་ལབ་ནི་དོན་དག་ག་རེ་རེད། ཁྱོད་ཚོ་ཧ་གོ་ཡོད་པས། མེད། སྟོབས་ལྡན། སྟོབས་ལབ་ནི་ག་རེ་རེད། སྟོབས་ལབ་དུས། སྟོབས་ཆེན་པོ། ཨོ། སྟོབས་ཆེན་པོ། ལྡན་ལབ་དུས་ཡོད་པ་ལ་རེད་བ། ཨ་ནི་སྟོབས་ལྡན་ལབ་དུས་སྟོབས་ཆེན་པོ་ཡོད་པ་ལ་རེད་བ། ད་ཨ་ནི་ད་བོད་སྐད་ལ་འདི་རེད། སྟོབས་ལྡན་ལབ་དུས་ཨ་ནི་མི་ཤུགས་ཆེན་པོ་ལ་རེད། མི་ཤུགས་ཆེན་པོ། ཡང་མིན་ན་མི་ལ་ག་ལབ་དགོས་རེད། མི་ལ་ཨ་ནི་སྟོབས་ཤུགས། ཨ་ནི་ནུས་པ་ཆེན་པོ་ཡོད་པ། ཁྱོད་ཚོ་མགོ་ཚོས་སོང་། སྟོབས་ལྡན་ལབ་དུས་དོན་དག། མགོ་ཚོས་སོང་། ཨ་ནི་སྟོབས་ལྡན་གྱིས་ཨ་ནི་གནམ་ས་ལབ་ན་ག་རེ། གནམ་ས། གནམ་དང་ས། གནམ་ལབ་ན་ག་རེ་རེད། སྒང་། གནམ་ལ། ཨོ། སྒང་ལ་ང་ཚོས་གནམ་ཧ་གོ་རེད་བ། ང་ཚོས་ཉི་མ་དང་འདི་ཟླ་བ་སྐར་མ་སྒང་ལ། སྤྲིན་པ་ཡོད་ས་དེ་ལ་གནམ་ལབ་ཀྱི་རེད་བ། ས་ལབ་དུས་ང་ཚོ་བསྡད་ས་དེ་རེད་བ། ཨོ་ཡ། ཨ་ནི་སྟོབས་ལྡན་གྱིས་ག་རེ་བྱས་རེད་ལབ་པ་ཡིན་ན། གནམ་དང་ས་གཉིས་དེ་ལ་ཁ་ཁ་ཕྱེ་བ་རེད་ལབ་རེད། ཨ་ནི་གོ་ཕྱེ་བ་ལབ་དུས་ཨ་ནི་ཁ་ཁ་བཟོས་པ། ཁ་ཁ་ཕར་ཚུར། ཨ་ནི་དབྱེ་བ་ཕྱེ་བ། ཕར་ཚུར་ཁ་ཁ་ཕྱེ་རེད་ལབ་རེད། སྒྲུང་འདི་གི་མིང་ལ། ཨ་ནི་ངེད་ཀྱི་སྦྱོར་ཀློག་བྱེད་ཀྱི་ཡིན་ད། ཁྱོད་ཚོ་ངའི་རྗེས་ལ་ཀློག་ཡ་ཡིན་ད། ལགས་སོ། ཨོ་ཡ། ཨ་ནི་གནའ་སྔ་མོའི། གནའ་སྔ་མོ། གནའ་སྔ་མོའི། དུས་སུ། དུས་སུ། གནམ་དང་ས་གཉིས། གནམ་དང་ས་གཉིས། ཐ་དད་མེད། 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 གཅིག་ཡིན། གཅིག་ཡིན། འཛམ་བུ་གླིང་གི། འཛམ་བུ་གླིང་གི། ཡུལ་ཐམས་ཅད། ཡུལ་ཐམས་ཅད། ནག་ཁུང་ཡིན། ནག་ཁུང་ ཡིན། འོད་མེད་པ། འོད་མེད་པ། མ་ཟད། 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 སྐད་དང་། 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 སྒྲ་ཡང་མེད། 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 ལོ་སྟོང་ཕྲག་མང་པོ། ལོ་སྟོང་ཕྲག་མང་པོ། འདས་ཡོད། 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 མིའི་རིགས་ཀྱི། མིའི་རིགས་ཀྱི། ཐོག་མ་ནི། ཐོག་མ་ནི། སྟོབས་ལྡན་ཡིན། སྟོབས་ལྡན་ཡིན། དེ་ནས་སྟོབས་ལྡན་ལ་ནི་ངས་ཨིན་ཇི་ཚིག་ལ་ག་རེ་རེད་ལབ་ན་པ་ཝར་ལབ་རེད། ཧ་གོ་སོང་། པ་ཝར། པ་ཝར་ལབ་ནི་ག་རེ་རེད། ཧ་གོ་ཡོད། ཨིན་ཇི་གི་དོན་དག་ག་ལབ་རེད། པ་ཝར་ལབ་ནི་སུ་པར་པ་ཝར་ལབ་ནི་ག་རེ་རེད། ད་འདི་སུ་པར་ཧི་རོ་འདྲ་པོ་རེད། འདི་ཁྱོད་ཚོ་མགོ་ཚོས་འདུག་ཨ། འོ་ད་སྟོབས་ལྡན་ལབ་དུས་དོན་དག་འདི་རེད་ད། སུ་པར་པ་ཝར། ཨ་ནི། འདི་མོའི་མིང་ག་རེ། ག་རེ་གི་མིང་ལ། འདི་མོའི་དེ་ཁོ་ར་སེར་པོ། ཁོ་རང་གི་མིང་ལ་སྟོབས་ལྡན་རེད། སྟོབས་ལྡན་གྱི་དོན་དག་ཁོ་རང་གི་མིང་ལ་སྟོབས་ལྡན་རེད། ཨ་ནི་སྟོབས་ལྡན་གྱི་དོན་དག་ཡོད་ར། སྟོབས་ལྡན་གྱི་དོན་དག་དེ་ག་རེ་རེད་ལབ་ན། ཨིན་ཇི་གི་ཚིག་ལ་ཁྱོད་ཚོ་ལྟད་མོ་ལྟ་གི་འདུག་སུ་པར་པ་ཝར་རེད། དོན་དག་ལ། འདི་ཁོའི་གི་མིང་རེད་ད། ཁོའི་གི་མིང་རེད་ད། ཧ་གོ་སོང་། སྟོབས་ལྡན་ལབ་དུས། ཨ་ནི་འདི་ཡིན་ད། ཨ་ནི་བསྟན་འཛིན་སྒྲོན་གསལ་ཀློག་ཡ་ཡིན་ད། འདི་འགོ་ནི། ལགས་སོ། སྟོབས་ལྡན་གྱིས་གནམ་ས་སྒོ་ཕྱེ་བ། གནའ་སྔ་མོ་ཡི་དུས་སུ་གནམ་དང་གཉིས་ཐ་དད་མེད། གཅིག་ཡིན། འཛམ་བུ་གླིང་གི་ཡུལ་ཐམས་ཅད་ནག་ཁུང་། དེ་ནི་ད་ཚེ་ཀློག་དང་། འཛམ་བུ་གླིང་གི། ཡུལ་ཐམས་ཅད་ནག་ཁུང་ཡིན། འོད་མེད་པ་ཟེར་གྱི་དང་འདྲ་ཡང་མེད། ལོ་སྟོང་ཕྲག་མང་པོ་འདས་ཡོད། མི་ཡི་རིགས་ཀྱི་ཐོག་མ་ནི་སྟོབས་ལྡན་ཡིན། ཨོ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྒྲོན་གསལ། ཨ་ནི་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། སྟོབས་ལྡན་གྱིས་གནམ་ས་སྒོ་ཕྱེ་བ། གནའ་ ཅི་ཟེར་རྒན་རེད། མ་ར། མ་རེད། ཀློག་ད། གནའ་སྔ་མོ་དུས་སུ་གནམ་དང་། བསྟན་འཛིན་ནོར་བཟང་། བསྟན་འཛིན་ནོར་བཟང་སྐད་བཀག་བསྟན་འཛིན་ནོར་བཟང་། བསྟན་འཛིན་ནོར་བཟང་ཁྱོད་སྐད་བཀག་ནས་བསྡད་རོགས་བྱེད། ཨོ་ཡ། གནའ་སྔ་མོ་དུས་སུ། གནམ་དང་ས་གཉིས་ཐ་དད་མེད། གཅིག་ཡིན་བསམ། གཅིག་ཡིན་བསམ་བུ་བསམ། ཨ་ནི་ནི་ཙི་ཙི། གཅིག་ཡིན་འཛམ་བུ་གླིང་གི་ཡུལ་ཐམས་ཅད་ནག་ཁུང་ཡིན། ཅི་ནག་ཁུང་། འོས་མེད་པ་མ་ཟིག་གི་དང་ད་ཡང་མེད། ལོ་སྟོང་ཕ་ར་ཕ་ར་པ་ར་ཕ་ར། ཕ་རེད་ཕ། ཐང་མང་པོ་བསྡད་ཡོད། མི་རིགས་ཀྱི་ཐོག་མ་ནི་སྟོབས་ལྡན་ཡིན། ཡ་དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ཚེ་དཔག་ཡིན་ན་བསྟན་འཛིན་ཚེ་དཔག་ལ། བསྟན་འཛིན་ཚེ་དཔག་ཀློག་ཡ་རེད་ད་འདི་ནི། ཐུབ་བསྟན་གྱི་གནམ་ས་སྒོ་འབྱེད་པ། ཅེས་པ། གནའ་སྔ་མོ་དུས་སུ་གནམ་དང་ས་གཉིས་ཐ་དང་མེད། གཅིག་ཐ་ཡིན། དད། ཐ་དད། ཐ་དད། མེད། ཐ་དད་མེད། གཅིག་ཡིན། འཛམ་བུ་གླིང་གི་ཡུལ་ཐམས་ཅད་ནག་ཁུང་ཡིན། འོས་མེད་པ་མ་ཟད་སྐད་དང་སྒྲ་ཡང་མེད། ལོ་སྟོང་ཕྲག་མང་པོ་སྡོད་ཡོད། མི་རིགས་ཀྱི་ཐོག་མ་ནི་སྟོབས་ལྡན་ཡིན། ཡ་འགྲིག་སོང་། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་སྐལ་ལྡན་ཡིན་ད། བསྟན་འཛིན་སྐལ་ལྡན། སྟོབས་ལྡན་གྱི་གནམ་ས་སྒོ་ཕྱེ་བ། གནའ་སྔ་མོ་དུས་སུ་གནམ་དང་ས་གཉིས་ཐ་དད་མེད། ཐ་དད། ཐ་དད། ཐ་དད་མེད། གཅིག་ཡིན། འཛམ་བུ་གླིང་གི་ཡུལ་ཐམས་ཅད་ནག་ཁུང་ཡིན། འོས་མེད་པ་ལ། འོས་མེད་པ་མ་ཟད། ག་ཟེར། འོས་མེད་པ་མ་ཟད། འོས་མེད་པ་མ་ཟད། སྐད་དང་སྒྲ་ཡང་མེད། མེད། ཨོ་ཡ། མེད། ལོ་སྟོང་ཕྲག་མང་པོ་བསྡད་ཡོད། མི་རིགས་ཀྱི་ཐོག་མ་ནི་སྟོབས་ལྡན་ཡིན། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཨ་ནི་སྒྲོལ་མ་སྐྱབས་ཡིན་ད། སྒྲོལ་མ་སྐྱབས། རྟོགས་ལྡན་གྱིས་གནམ་ས་སྒོ་ཕྱེ་བ། གནའ་སྔ་མོ་དུས་སུ་གནམ་དང་ས་གཉིས་ཐ་དད་མེད་གཅིག་ཡིན། འཛམ་བུ་གླིང་གི་ཡུལ་ཐམས་ཅད་ནས་ཁུངས་ཡིན། མེད་པ་མ་ཟད་སྐད་དང་སྒྲ་ཡང་མེད་ལ། མེད་བར་དུ་སྟོང་པ་བཞག་དེ་ལ་སྟོང་པ་བཞག་མེད། མེད། ནི། ལོ་སྟོང་ཕྲག་དང་ཕྲག་མང་པོ་བསྡད་ཡོད། མི་ཡི་རིགས་ཀྱི་ཐོག་མ་ནི་སྟོབས་ལྡན་ཡིན། ཨོ་ཡ་འགྲིག་སོང་ཐུགས་རྗེ་ཆེ། ད་བསྟན་འཛིན་སྟོབས་ལྡན་ཡིན་ད། ད་བསྟན་འཛིན་སྟོབས་ལྡན་གྱི་ཀློག་ཡ་ཡིན་ད། བསྟན་འཛིན་ཟླ་དཀར་ཡིན་ད། བསྟན་འཛིན་ཟླ་དཀར། སྟོབས་ལྡན་གྱིས་གནམ་ས་སྒོ་ཕྱེ་བ། ག་ན། ག་འོག་ན་གནའ། ན་ས་ང་བཏགས་སྔ། གནའ་ནངས། གནའ་སྔ་མོའི། གནའ་སྔ་མོ་ཡི་དུས་སུ་གནམ་དང་ས་གཉིས་ཐ་དད་མེད་གཅིག་ཡིན། འོ་ཟ་མ་ཟེམ་ཟེམ་བུ་གླིང་གི་ཡུལ། ཡུལ། ཐམས་ཅད་ནག་ཁུང་ཡིན། ནག་ཁུང་ཡིན། ནག་ཁུང་ཡིན། འོ། འ་ན་རོ་འོ་ད་འོད། འོད་མེད་པ་མ་ངེས། མ་ཟད། མ་ཟད། སྐད་དང་སྒྲ་ཡང་མེད་ལ། མེད། མེད་ལ། ལ་ག་བ་འདུག་ལ་ན་རོ་ལོ། མེད་ལ་བྱས་ནི་ཡང་བསྐྱར་གསར་པ་ཀློག་ཨ། མེད་ལ། ས་ད་བཏགས་སྡ་ར་སྡོང་ང་སྡོང་། སྡོང་མང་དང་མང་པོ། དེ་ཡོད། མིའི་རིགས་ཀྱི་ཐོག་མ་ནི་སྟོབས་ལྡན་ཡིན། ཡིན། ཡིན། ཡ་ཡ་ནི་འགྲིག་སོང་། ཨ་ནི་ཁྱོད་ཚོ་ཚང་མ་ཀློག་ཚར་ཡིན་པ། ཨ་ནི་འདི་ཡིན་ད་ནི་ཡ།